ད་ནི་ང་ཚོས་དེ་རིང་གི་ཀུན་གླེང་གི་བརྗོད་བྱ་གཉིས་པ་དེ་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་དེ་རིང་གི་བརྗོད་བྱ་གཉིས་པ་དེ་ལ། སེར་བྱེས་ལྷ་རམས་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ཕྱི་ཟླ་10པའི་ཚེས་19གི་ཉིན་སྙུང་གཞིའི་རྐྱེན་གྱིས་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པ་དང་། བོད་ཀྱི་དྲ་ལམ་ཁག་ཏུ་ཕངས་སེམས་དང་མྱ་ངན་ཞུ་མཁན་མང་དུ་བྱུང་ཡོད་པ་རེད། ད་ཀུན་གླེང་འདི་གི་ནང་དུ་དགེ་བཤེས་དམ་པ་ཁོང་གི་མཛད་རྗེས་དང་སློབ་གཉེར་གྱི་ལོ་རྒྱུས། བོད་ཕྱི་ནང་གཉིས་སུ་མྱ་ངན་དང་རྗེས་དྲན་བྱེད་བཞིན་པའི་རྒྱུ་མཚན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡོད། བརྗོད་བྱ་དེ་གི་སྟེང་ང་རང་ཚོས་སེར་བྱེས་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ད་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ནི་ད་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ཀྱི་གྲོགས་པོ་དང་དགེ་རྒན་ཞིག་གི་དགེ་ཕྲུག་དུས་ཐོག་གཅིག་པའི་ལྷ་རམས་པ། ད་རུང་ཁམས་ཚན་ཞིག་པ་ཡིན་ཞིང་། ཉེ་ཆར་དྲ་ལམ་དུ་གསེར་འོད་ཀྱིས་འཚེར་བའི་རྣམ་ཤེས་ལ་མིག་ཆུའི་སྐྱེལ་མ་བྱེད་དུས་ཞེས་པའི་རྗེས་དྲན་གྱི་རྩོམ་ཡིག་ཅིག་ཀྱང་སྤེལ་ཡོད་པ་རེད། ད་དགེ་བཤེས་ལགས་དང་པོ་དེ་དེ་རིང་ང་རང་ཚོ་ཀུན་གླེང་གི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ད་སྐུ་གྲོངས་པའི་རྗེས་དེ་ལ་ཅིག་བོད་ཕྱི་ནང་གཉིས་སུ་ཆོས་བརྒྱུད་ལ་ལྟོས་པ་མེད་པ། ཆོལ་ཁ་ལ་ལྟོས་པ་མེད་པ། ཅིག་སེར་སྐྱ་ལ་ལྟོས་པ་མེད་པ། ད་དེ་འདྲ་མི་མང་པོ་ཅིག་གིས་ད་ཁོ་རང་ལ་མྱ་ངན་དང་ཕངས་སེམས་ད་བསྟན་གྱི་འདུག་ད་དེ་འདྲ་ཅིག་བྱུང་ཡ་གི་རྒྱུ་མཚན་ད་དགེ་བཤེས་ལགས་ཀྱིས་ག་རེ་ཞིག་མཐོང་གི་ཡོད་ན། ལགས་སོ། ཐོག་མ་དེ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་འཇམ་དཔལ་ལེགས་བཤད་ལགས་དམ་པ་དེ་ཉིད་ཀྱི་ཨ་མ་ལགས་གཙོས་པའི་ནང་མི་ཡོངས་དང་། གཞིས་བྱེས་སེར་ཤུལ་ལྷ་སྡེ་མི་སྡེ། དེ་ནང་བཞིན་ལྷག་པར་དུ་དམ་པ་དེ་ཉིད་ཀྱི་མཛད་པ་འཕྲིན་ལས་སྤེལ་ཡ་ལ་མཐུན་རྐྱེན་སྦྱར་མཁན་དང་། ལྷག་པར་དུ་ད་ཁོང་སྐུ་སྙུང་གཞི་གི་སྐབས་ལ་རོགས་རམ་དང་མཐུན་རྐྱེན་གནང་མཁན་གཙོ་བོ་སེར་ཤུལ་ཁྲི་པ་རིན་པོ་ཆེ་དང་སེར་ཤུལ་དགོན་པ། བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་རྣམ་པ་དང་། ཁོང་གི་ད་སེར་སྐྱ་དགེ་ཕྲུག་སྟོང་ཕྲག་མང་པོ་ད་ས་ཕྱོགས་གང་ས་ལ་བཞུགས་ཡོད་རེད། དེ་ཚོ་ཚང་མ་ལ་མྱ་ངན་གྱི་ཐུགས་གསོའི་འཚམས་འདྲི་ཞུ་ཡ་ཅིག་ཡིན། དེ་ནས་ད་དམ་པ་དེ་ཉིད་ལ་མཚོན་པ་ཡིན་ན། ཕྱི་ལོ་2018གི་ད་ཕྱི་ཟླ་6པ་7པ་ནས་བྱས་ནས་ད་སྐུ་ཁྲག་རིགས་དཀར་པོ་གི་ད་སྙུང་གཞི་བཞེས་ཡག་གི་འགོ་བཙུགས་རྗེས་ད་ཉེ་ལམ་བར་དུ་ལོ་གཅིག་དང་ཟླ་བ་གསུམ་བཞི་ཅིག་གི་རིང་ཐད་ལ་ད་སྐུ་སྙུང་གཞི་མྱོང་བ་རེད། ད་དེའི་རིང་ཐད་ལ་དམ་པ་དེ་ཉིད་བསྟན་པ་སྤྱི་དང་ད་འགྲོ་བ་སེམས་ཅན་གྱི་ཨ་ནི་བདེ་ཐབས་སུ་སྐུ་ཚེ་ཡུན་བརྟན་ཡོང་ཡག་གི་ཆེད་དུ་ད་ཐབས་ཤེས་འདི་མ་བསྟེན་བྱ་བ་ཅིག་མེད་བསྡད་པའི་བཟོ་འདྲ་བོ་ཅིག་སྨན་ཁང་ལ་བསྟེན་གཏུགས་བྱེད་ཡ་དང་། ཞབས་རིམ་སྒྲུབ་ཡ་ལ་སོགས་པ་ད་འདི་མ་བསྟེན་བྱ་བ་མེད་པ་ཅིག་གི་གནས་སྟངས་ཀྱི་འོག་ལ། ཨ་ནི་སྐུ་གཟུགས་གང་འཚམ་ཡར་རྒྱས་ཡོང་བའི་དུས་སྐབས་ཅིག་ལ་གློ་བུར་དུ་ད་སྐུ་ཡལ་བའམ་སྐུ་གཤེགས་པའི་གནས་ཚུལ་དེ་ཐོན་པ་རེད། གནས་ཚུལ་དེ་འདྲའི་ཅིག་གི་འོག་ལ་ད་བོད་ཆོལ་ཁ་གསུམ། ཆོས་བརྒྱུད་རིས་སུ་མ་ཆད་པ་ད་དབུས་ཀྱི་སེ་འབྲས་དགེ་གསུམ་ནས་བྱས་ནས་ད་བོད་གངས་ཅན་གྱི་ལྗོངས་ལ་ད་རྙིང་མ། ས་སྐྱ། བཀའ་བརྒྱུད། དགེ་ལུགས། ད་ཆོལ་ཁ་གསུམ་གྱི་ནང་ལ་ཁོང་ལ་སྨོན་ལམ་གསུང་འདོན་གནང་ཡ་དང་། ད་དེ་ནང་བཞིན་ད་ཁོང་གི་སྐུ་མདུན་ནས་དཔེ་ཁྲིད་བྱེད་ཡ་དང་། ཁོང་གིས་ད་སློབ་ཁྲིད་གནང་བ་སྒྲ་གཅིག་པ་དེ་འདྲའི་གི་ཐོག་ནས་ད་སློབ་ཁྲིད་ཉན་བསྡད་པའི་ཨ་ནི་ད་ཅིག་སློབ་མ་སྟོང་ཕྲག་མང་པོ་ཡོད་རེད། དེ་འདྲ་ཡིན་ཙང་གནས་སྟངས་དེ་འདྲའི་གི་འོག་ལ་ད་བླ་མ་སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་མང་པོ་ཅིག་བློ་ཕམ་བྱུང་ཡོད་རེད་ལ། དགེ་ཕྲུག་སྟོང་ཕྲག་མང་པོ་གིས་ད་མིག་ཆུ་ཤོར་ཡོད་རེད། ད་ནང་བཞིན་ད་གཞིས་ལུས་རྒྱ་ཆེའི་མི་མང་གི་ནང་ལོགས་ལ་ད་ཁོང་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་ཁོང་གི་ལྷག་བསམ་དང་སྙིང་སྟོབས། རྣམ་དཔྱོད་དང་འཇོན་ཐང་གི་ཐོག་ལ་ད་བརྩི་བཀུར་གྱི་ཐོག་ནས་ཨ་ནི་ཕངས་སྣང་སྐྱེས་ཡོད་རེད། ད་ལྷག་པར་དུ་ཤེས་ཡོན་ཅན་གྱི་སྡེ་ཚན་གྱི་ནང་ནས་རྩོམ་པ་པོ་དང་དགེ་རྒན། རྩོམ་སྒྲིག་པ། ཞིབ་འཇུག་པ། སློབ་ཕྲུག་དང་བཅས་པ་ད་མང་པོ་གིས་ད་ཕངས་སྣང་གི་ཐོག་ནས་དམ་པ་དེ་ཉིད་ཀྱི་སྐུ་ཚེའི་རིན་ཐང་ལ་གདེང་འཇོག་དང་བརྩི་བཀུར་གྱི་ཐོག་ནས་མྱ་ངན་གྱི་ད་རྩོམ་ཡིག་སྔར་བྱུང་མ་མྱོང་པ་ཅིག་གཞན་གྱིས་བསྐུལ་བ་ལ་མ་ལྟོས་པ་ཅིག་བཅས་ཨ་ནི་ཕྱི་ལོགས་སུ་ཐོན་ཡོད་རེད། རེད། ཨ་ཁུ་སྙན་གྲགས་ལགས། ད་གནས་སྟངས་དེ་འདྲའི་ཅིག་གི་འོག་ལ་དེ་ག་རེ་མཚོན་ཡོད་རེད་ཟེར་ན། ཨ་ཁུ་སྙན་གྲགས་ལགས། ད་ ག་རེ་མཚོན་ཡོད་རེད་ཟེར་ན། དེ་ཚོ་མདོར་བསྡུས་ཅིག་འདྲ་གསུང་རོགས་གནང་། ང་རང་ཚོ་དུས་ཚོད་མང་པོ་ཞིག་མེད་ཙང་། ད་དཔེར་ན་ཅིག་ང་རང་ཚོ་དགའ་ལྡན་ཁྲི་པ་སྐུ་གཤེགས་ནའང་འདི་འདྲ་གི་མྱ་ངན་བྱེད་ཀྱི་མེད་ཙང་། ད་ཐེངས་ཀྱི་དགེ་བཤེས་ཁོང་ལ་འདི་འདྲ་མྱ་ངན་བྱེད་ཡ་དེ་ད་རྒྱུ་རྐྱེན་ད་ག་རེ་མཐོང་གི་འདུག་མདོར་བསྡུས་ཅིག་འདྲ་གསུང་རོགས་གནང་། ལགས་ལགས་སོ། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན། རྒན་དམ་པ་དེ་གིས་ནི་གཙོ་ཆེ་ཤོས་དཔེ་ཁྲིད་གཙོ་ཆེ་ཤོས་གནང་ཡོད་རེད། ད་ཁོང་ལ་མཚོན་པ་ཡིན་ན་བོད་ཕྱི་ནང་གཉིས་ཀྱི་སངས་རྒྱས་ཀྱི་བསྟན་པ་གི་ད་འབྲེལ་མཐུད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བོད་ཕྱི་ལོགས་ཀྱི་ད་སངས་རྒྱས་ཀྱི་བསྟན་པ་གང་ཤེས་པའི་རྣམ་གཞག་དེ་མ་གཞི་བོད་ནང་ལ་སྐྱེལ་ཐུབ་པ་ཙམ་དུ་མ་ཟད། སེར་ཤུལ་དགོན་པ་ནས་ས་དེ་ར་ནས་བྱས་ནས་ཨ་ནི་རྣམ་འགྲེལ་ལེའུ་བཞི་ཀ་གི་དཔེ་ཁྲིད་དང་། ཕར་ཕྱིན་གསེར་ཕྲེང་དང་རྣམ་བཤད་སྙིང་རྒྱན་ལ་སོགས་པའི་ཨ་ནི་རྩ་འགྲེལ་ལ་སོགས་པ་དང་། ཨ་ནི་དབུ་མ་གི་གཞུང་། དེའི་ནང་བཞིན་གྱི་མཛོད་དང་འདུལ་བ་མཆིམས་མཛོད་དང་། ཚུལ་ཁྲིམས་ཉི་མའི་འོད་ཟེར་ལ་སོགས་པ་ད་གཞུང་ཆེན་ཁག་མང་པོ་ཅིག་ཁྲིད་གནང་བ་ཡིན་ཙང་། དེ་རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་ཕར་ཁྱབ་སྤེལ་ཕྱིན་ཡོད་རེད། ད་དེའི་དོན་དག་ཆེ་གཅིག་རེད། གཉིས་ནས་ད་ཁོང་གིས་ཨ་ནི་མདོ་ཁམས་འཇང་དགུན་ཆོས་ཀྱི་ཨ་ནི་ཚོགས་གཙོ་གི་འགན་བཞེས་ཡོད་རེད་ལ། གངས་ལྗོངས་མཁས་པའི་ལྷན་ཚོགས་ཀྱི་ཚོགས་གཙོ་གི་འགན་བཞེས་མྱོང་ཡོད་རེད། དེ་དུས་ཀྱི་སྐབས་ལ་ད་བོད་ཀྱི་རིག་གཞུང་གི་ནང་ནས་ད་ནང་དོན་རིག་པའི་གཞུང་ལུགས་དེ་རྒྱ་ཆེ་དུ་སྤེལ་ཐུབ་ཡག་གི་ཨ་ནི་ཐུགས་འགན་གཙོ་བོ་ཅིག་བཞེས་ཐུབ་ཡོད་རེད། དེའི་ནང་བཞིན་ད་རྒྱ་ཆེ་མང་ཚོགས་ཀྱི་ནང་ལ་ཕར་ཕེབས་ཀྱིས་ད་གངས་ལྗོངས་སྨོན་ལམ་ཆེན་མོ་དང་། དེས་མཚོན་པའི་ད་ཅིག་ཚོགས་པ་སྡེ་ཚན་ཁག་གི་གདན་འདྲེན་ཞུ་ཡ་དང་། ད་སློབ་གྲྭ་ཁག་ལ་མཚོན་པ་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་སི་ཁྲོན་དང་པེ་ཅིང་གི་སློབ་གྲྭ་ཆེན་མོ་དེ་འདྲ་ལ་ཕར་ཕེབས་བྱས། བོད་ཀྱི་ད་ཤེས་ཡོན་གྱི་ད་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་གཉིས་ཀྱི་བར་གྱི་ད་འབྲེལ་མཐུད་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། ད་དེའི་ནང་བཞིན་སངས་རྒྱས་ཀྱི་བསྟན་པ་ལ་དད་པ་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་རྨོངས་དད་ཙམ་དུ་མ་སོང་བ། རིགས་པའི་རྗེས་འབྲང་གི་ད་ནང་པ་ཅིག་བཤད་དགོས་སྟངས་ཀྱི་ཐོག་ལ་ཤུགས་ཆེན་པོ་ཅིག་ད་རབ་བྱུང་གི་སྡེ་དང་བཙུན་མ་གི་སྡེ་དེ་ཚོ་གི་ཐོག་ལ་ཡང་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་མ་ཟད་ཁོང་གིས་ཨ་ནི་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་དགོས་ཡག་གི་ད་རིགས་པའི་རྣམ་གཞག་དེ་ཆ་ཚང་ཅིག་ཕར་ངོ་སྤྲོད་བྱེད་ཡ་ལ་སོགས་པ། ད་དེ་འདྲའི་གང་ལྟར་ཀྱང་བོད་ཕྱི་ནང་གཉིས་ཀྱི་ད་ཤེས་ཡོན་གྱི་འབྲེལ་མཐུད་པ་ཅིག་ཆགས་པ་ཡིན་ཙང་། མི་མང་གིས་ད་དེ་གི་ཟིག་གི་གདེང་འཇོག་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། མི་མང་གིས་ད་ད་ལྟའི་བསྟན་པ་ཆགས་འཇིག་གི་མཚམས་ལ་བོད་ནང་ལ་ད་འདི་ལྟ་བུའི་ལྷག་བསམ་དང་སྙིང་སྟོབས། ཤེས་ཡོན་དང་འཇོན་ཐང་གི་རིན་ཐང་ལ་བརྩི་བཀུར་གྱི་ཐོག་ནས་དགོས་མཁོ་ཡོད་པ་ཅིག་གཟིགས་བྱས་བྱས་ད་ཐོལ་རྒྱག་སྒོ་རྒྱག་སྐུ་ཡལ་འོང་དུས་སྐབས་ལ་ཨ་ནི་སེམས་ཀྱིས་མ་བཟོད་ནས་ད་ཁོང་རིགས་ལ་བརྩི་མཐོང་གནང་གི་ཡོད་རེད་བསམ་གྱི་འདུག། ལགས་སོ། དགེ་བཤེས་བློ་བཟང་སྙན་གྲགས་ལགས། དེ་བཞིན་དུ་ཡང་ཅིག་ད་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ད་བོད་ནང་དུ་ཕྱིན་ནས་ནི་མཛད་པ་འཕྲིན་ལས་རྒྱས་ཤག་དང་སྙན་གྲགས་ཤག་ད་གཅིག་པོ་ཟིག་ཡིན་ས་མ་རེད། ཡང་རྒྱ་གར་ན་སློབ་གཉེར་བྱེད་པའི་སྐབས་དེ་ལ་ཡང་སྙན་གྲགས་ཆེན་པོ་ཆགས་ཡོད་ས་རེད། ད་ཨ་ཁུ་སྙན་གྲགས་ད་ཁྱོད་རང་གཉིས་ཆོས་གྲོགས་ཡིན་ཙང་ཡང་དེའི་སྐོར་གྱི་གནས་ཚུལ་ཟིག་ཡང་མདོར་བསྡུས་ཤིག་ངོ་སྤྲོད་བྱེད་གནང་། ལགས་སོ། ད་ཁོང་རིགས་ཨ་ནི་གདན་ས་ལ་བཞུགས་པའི་སྐབས་ལ། ཁོང་རིགས་གདན་ས་ནས་ད་ཆོས་ར་འགྲིམ་པའི་སྐབས་དེ་ཧ་ཅང་གི་ད་གྲྭ་ཚོགས་ཆེན་པོ་དང་། ད་མཁས་པ་ཚོ་ད་ལུང་རིགས་ཀྱི་ཧ་ཅང་དཔེ་དེ་ཆོས་ར་ནས་ད་ལུང་རིགས་ཀྱི་ག་རེ་ཟེར་དགོས། ད་གདོང་གཏུག་གི་ཡོད་པའི་སྐབས་ཤིག་ཆེ་ཅིག་རེད། སྐབས་ཐོག་དེ་ལ་ད་རྒན་དམ་པ་དེ་ཡིན་ན། ཨ་ནི་གདན་ས་གསུམ་གྱི་མཁས་པ་གི་ཁྲོད་ནས་ལུང་དང་རིགས་པ་གི་ད་རྩོད་གྲྭ་ནས་ཧ་ཅང་གི་ད་ཕྱོགས་ལས་རྣམ་པར་རྒྱལ་བ་ཅིག་རེད། ད་ཁོང་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་དུས་སྐབས་ལ་བཀའ་རམས་དང་སློབ་དཔོན་དེ་ཚོ་ཡིན་ན་ཨང་དང་པོའི་དང་པོ་གི་མཚན་སྙན་ཞུ་ཡ་དང་། ཨ་ནི་དེའི་ནང་བཞིན་ལྷ་རམས་ཡིན་ན་ལྷ་རམས་ཨང་དང་པོའི་གཉིས་པ་གི་མཚན་སྙན་ཞུ་ཡ། ད་དེ་ནང་བཞིན་གྱི་ཨ་ནི་སྔགས་གྲྭ་འགྲིམ་དུས་སྐབས་ལ་སྔགས་ཀྱི་ཕྱག་ཁྱེར་ཨང་དང་པོའི་དང་པོ་བཞེས་ཡ་ལ་སོགས་པ། ད་དེ་འདྲའི་གི་ཐོག་ནས་སྐབས་ཐོག་དེ་ལ་ཧ་ཅང་གི་ད་རྩོད་ཟླ་ཡོངས་སུ་གྲགས་པའི་མཁས་པ་དེ་འདྲའི་གི་ཐོག་ནས་ཕྱོགས་ལས་རྣམ་པར་རྒྱལ་བ་ཅིག་ཆགས་ཡ་ཡིན་ཙང་། སྐབས་ཐོག་དེ་ལ་ཡང་ཁོ་གདན་ས་ཁག་ཏུ་བ་ལ་ད་མཚན་སྙན་གྲགས་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རྒྱུ་ཅིག་དེ་འདྲའི་ཅིག་རེད། ད་རྩ་བའི་ཆ་ནས་ཁོང་གིས་ད་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་དང་། དེའི་ནང་བཞིན་དཔེ་ཆ་ལྟ་སྟངས་དང་དེ་ཚོ་ཡིན་ན་ཉིན་མཚན་དབྱེར་མེད་ཀྱི་ལྟ་ཡ། གཞུང་བློ་འཛིན་རེད། ད་ནང་བཞིན་ད་རྩ་བ་བློ་ལ་ཟིན་ཡ། སྡོམ་བློ་ལ་ཟིན་ཡ། དེའི་སྟེང་ལ་ཨ་ནི་གཞུང་རྩ་བ་འགྲེལ་བ་སྤྱི་དོན་དང་མཐའ་དཔྱོད། ད་དེ་འདྲའི་རྗེ་ཡབ་སྲས་ཀྱི་གཞུང་ཡིག་ཆ་སོ་སོ། ཨ་ནི་སྔ་རབས་པའི་མཁས་པའི་གཞུང་། དེའི་ནང་བཞིན་ཨ་ནི་འཕགས་ཡུལ་གྱི་ད་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ད་དཔེ་དེ་ཁྱོན་ནས་ཐང་མ་ནང་བཞིན་བཀྲམ་བྱས། ད་ཁོང་རིགས་རྣམ་དཔྱོད་ཆེན་པོ་ཡིན་ཙང་དཔེ་ཆ་གང་ལྟ་བ་ཡིན་ན་ཡང་མ་བརྗེད་པ་བྱས་བྱས། སེམས་ལ་ཉར་ཐུབ་ཡ་དེ་འདྲའི་ཅིག་རེད་འདུག་ད་ཁོང་གིས། རེད། དེ་ཡིན་ཙང་ད་སྐབས་ཐོག་དེ་ལ་ད་ས་གྲངས་གནམ་གྲངས་ཆགས་པའི་ད་ ཨ་ནི་མཁས་པ་ཅིག་ཆགས་བསྡད་པ་རེད་ལགས་འོང་ལགས། ལགས་སོ། ད་ཅིག་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། དགེ་བཤེས་ལགས་ཀྱིས་ཡང་ཅིག་ད་དགེ་བཤེས་འཇམ་དཔལ་བློ་ཤེས་ལ་རྗེས་དྲན་གྱི་རྩོམ་ཡིག་ཅིག་ཉེ་ཆར་སྤེལ་བཞག་པ་རེད། ད་དེ་ཚོ་ཅིག་མགོ་ནས་ཀློག་བཞག་པ་ཡིན་ན་ཅིག་མིག་ཆུ་ཤོར་ཡ་དེ་འདྲ་ཅིག་ད་བརྩམས་ཡོད་ནི་རེད། ད་དེའི་ནང་གི་ཚིགས་བཅད་ཟིག་གཅིག་ད་རིགས་ཞེན་རུས་པ་དཀར་པོ་སྲུང་བྱེད་དང་ཟེར་བ་གི་ཚིགས་བཅད་ཟིག་གཅིག་འདུག་ཚིགས་བཅད་འདི་གི་ནང་དོན་དུ་ད་ག་རེ་ག་རེ་ཞིག་བསྟན་གི་ཡོད་ན། ད་ཚིགས་བཅད་དེ་རིགས་ཞེན་ག་རེ་ཟེར་ངས་རིགས་ཞེན་རུས་པ་དཀར་བོའི་སྲུང་བྱེད་དང་། ཨ་ནི་ག་རེ་འདུག་ད་ངས་དྲན་གི་མི་འདུག་སྟེ། རྣམ་དཔྱོད་གློག་འོད་འཁྱུག་པའི་འཆད་ཁྲིད་ཀྱིས། རྣམ་དཔྱོད་གློག་འོད་འཁྱུག་པའི་འཆད་ཁྲིད་ཀྱིས། གནམ་གྱི་ཤེ་མོང་འཆིང་བའི། ཨ་ནི་ལངས་ཕྱོགས་རྣམས། གང་ལྟར་ད། བསྐལ་པ་སྟོང་གིས་བྲིས་པའི་དེབ་ཐེར་ཡིན་ཟེར་དེ་རེད། ད་བསྐལ་པ་སྟོང་གིས་བྲིས་པའི་དེབ་ཐེར་ཡིན་ཟེར་དེ་རེད། ད་དེ་གང་ཡིན་ཟེར་ན་ཁོང་གིས་ད་མི་རིགས་ཀྱི་རིགས་ཞེན་རྦད་དེ་ཆོལ་ཁ་རིས་མེད་སྐྱ་སེར་རིས་མེད་ཀྱི་ཐོག་ལ་ཨ་ནི་ཅིག་གསུང་བཤད་ཤུགས་ཆེན་པོ་གནང་ཡོད་རེད། ཤ་ཚ་བའི་ཐོག་ནས་གསུང་བཤད་གནང་ཡོད་རེད། དེ་ནང་བཞིན་ད་ཁོང་གི་འཆད་ཁྲིད་དེ་ཚོ་ཚང་མ་རྡོག་ལ་འབྲས་བུ་རྩ་བ་དང་འགྲེལ་བ་སྦྱར་ཡ། གཞུང་གང་ཁྲིད་པ་ཡིན་ན་ཡང་མགོ་མཆོད་བརྗོད་ནས་མཇུག་ཕར་ཕྱིན་གྱི་བར་དུ་ཆ་ཚང་མོ་ཅིག་མར་ཁྲིད་ཀྱི། ད་གཞུང་ཆེན་ཁག་ཁྲིད་གནང་བའི་སྒྲ་ཐག་དེང་སང་དུས་ཚོད་560་ལྷག་ད་ལྟ་འགྲེམས་སྤེལ་བྱས་ཟིན་པ་དེ་འདྲ་ཅིག་འདུག་ད་འགྲེམས་སྤེལ་བྱས་མ་ཟིན་པ་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་ནམ་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་གི་དགོངས་གཞི་དང་མ་འགལ་བ་དང་། ཨ་ནི་ཁོང་གི་བླ་མ་དགེ་བའི་བཤེས་གཉེན་རྗེ་བཙུན་བླ་མ་ཨ་ནི་གཙང་པ་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་རིང་དཔལ་བཟང་པོ་གི་མན་ངག་གིས་བརྒྱན་པ། ཨ་ནི་གདན་ས་ཁག་གི་ཁོང་གི་ད་ཅིག་ཆོས་གྲོགས་དེ་ཚོ་གི་ཨ་ནི་ལུང་རིགས་ཀྱི་ད་ག་རེ་ཟེར་དགོས་ནི་རེད། ཅིག་ཕྱག་རྩིས་ཀྱི་ཐོག་ནས་ད་གཞན་དང་མ་འདྲ་བ་ཅིག་གསུངས་ཡོང་ཡ། ཨ་ནི་ལངས་ཕྱོགས་ཧ་ཅང་བརྟན་པོ་འོ་ད་དུས་སུ་གནང་ཡོད་རེད། ད་ལངས་ཕྱོགས་ཀྱི་ཐོག་ནས་བོད་ནང་ལ་ཕྱིན་པ་ཅིག་གི་ནང་ལོགས་ལ་ཤུགས་ཆེན་པོ་ད་མི་མང་འདུ་འཛོམས་ཀྱི་ས་ལ་མར་གནང་ཡ་ཅིག་ད་ཁོང་ནང་བཞིན་ཅིག་ད་འདི་བར་དུ་ད་མ་བྱུང་བའི་བཟོ་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་ད་དེ་ལྟ་བུའི་ད་ལོ་ངོ་བརྒྱད་དགུ་ཟིག་གི་རིང་དེ་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མི་མང་གི་གདེང་འཇོག་འདི་ག་ཟིག་གནང་ཐུབ་ཡ་གི་མཛད་རྗེས་བཞག་ཐུབ་ཡ་དེ་ད་བསྐལ་པ་སྟོང་ཕྲག་ཏུ་བྲིས་པ་ཡིན་ན་ཡང་ཁོ་དེ་ལྟ་བུའི་ད་མཛད་རྗེས་མི་མང་གི་གདེང་འཇོག་ཅིག་ཐུབ་ཡ་གི་རྣམ་ཐར་ཅིག་ཡོང་གི་མེད་ཙང་བསྐལ་པ་སྟོང་གིས་བྲིས་པའི་དེབ་ཐེར་ཡིན་ཟེར་གྱི་ད་ངས་གདེང་འཇོག་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ནས་བྲིས་ཡོད་རེད་ལགས་འོང་ལགས། ལགས་སོ། ད་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་དགེ་བཤེས་འཇམ་དཔལ་བློ་ཤེས་ལགས་ནི་ད་དགུང་ལོ་51་གི་སྟེང་དུ་དགོངས་པ་རྫོགས་པ་ཞིག་ཡིན་པ་དང་། ད་དེ་རིང་དགོན་པ་གི་ངོས་ནས་གསལ་བསྒྲགས་བྱས་པ་ལྟར་ན་ཕྱི་ཟླ་11་པའི་ཚེས་པ་5་གི་ཉི་མ་ད་སྐུ་གདུང་ཞུགས་འབུལ་བྱེད་ཡ་གི་དེ་འདྲ་གི་གསལ་བསྒྲགས་ར་བྱས་འདུག་ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སེར་བྱེས་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས་ཡིན། ད་ཨ་ཁུ་སྙན་གྲགས་ལགས་དེ་རིང་དུས་ཚོད་ཐུང་ཐུང་ཞིག་མ་གཏོགས་གོ་སྒྲིག་བྱེད་ཐུབ་མ་སོང་། ཡིན་ན་ར་དེ་ཕེབས་ཡ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་ལྷ་མོ་གི་སྒྱུ་རྩལ་དང་འཁྲབ་སྟོན། རྣམ་ཐར་གྱི་ཁྱད་ཆོས། བཙན་བྱོལ་ནང་ལྷ་མོ་སྒྱུ་རྩལ་མི་ཉམས་རྒྱུན་འཛིན་གྱི་གནས་སྟངས་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོའི་གསན་གཟིགས་གནང་མཁན་ཡོངས་ཀྱིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།